ཨོ་གླིང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་སྨོན་ལམ་ནང་དབང་ནང་དབང་འདི་ད་ལྟ་ས་སྐྱ་གི་དབང་འདི་ཉི་མ་བདུན་པ་འགྲོ་གི་རེད་ཡ། ད་ཉི་མ་འདི་ཉི་མ་ག་ཚོད་ཕྱིན་ལྷག་རེད། འདི་ཉི་མ་ཕལ་ཆེར་ཉི་མ་ལྔ་ལྷག་རེད། ད་རེས་འདི་13བར་དུ་དབང་གཅིག་ཚར་འགྲོ་གི་རེད། འདི་རྗེས་ནས་ཡང་དབང་གཞན་པ་ཞིག་འགོ་ཚུགས་ཀྱི་རེད། འོ་འདི་ད་ལྟ་མིང་ད་ཡག་པོ་ཧ་གོ་མ་སོང་། འོ་འདི་རྗེས་མ་ལ་ཆོག་ཅིག་ལ། ད་ལྟ་དབང་འདི་ཉི་མ་ད་འདི་མི་ལྷག་ཡོད་པ་རེད། ཉི་མ་ཁ་ཤས་ཤིག་མ་ཤེས། ཨ་ནི་ད་ལྟ་ནང་མང་ཡིན་མཆོད་རྟེན་ནས་བྱས་ནས་ད་ལྟ་ཕར་ང་ཚོ་ས་སྐྱ་དགོན་པ་ད་རྒྱ་གར་གྱི་ལབ་ན་ཁ་སང་ཉི་མ་ལ་ས་ཕར་འགྲོ་བ་འགྲོ་ཞིག་རེད། འགྲོ་གི་ལ་ཐོན་འགྲོ་ག་ད་དེང་སང་རིག་ཤ་འདི་ཚོ་ཏིས་གོང་ཆེན་པོ་ལས་ཉི་མ་ཡིན་ན་ད་སྒོར་མོ་10 20འགྲོ་གི་འདུག་ད་ད་ལྟ་དེ་ཏིས་ཕར་རེ་འགྲོ་གི་འདུག་ཅི་ས་མི་གཅིག་ལ་སྒོར་མོ་20 20། ད་ནང་མང་ཡིན་ད་དེ་སྦུག་བྱེད་ཤག་ལ་འདི་ས་སྒོར་མོ་50ལས་འདུག་ད་ཤེས་ཡང་སྒོར་མོ་100ལས་འདུག་ཁོ་ཡིན་ན་གོང་ཏག་ཏག་འགྲོ་མེད། ག་ཅི་ན་མཆོད་རྟེན་ནས་དེ་ནས་ཁོ་ཕར་ཁ་ཐུག་འགྲོ་རེད། གཞན་པ་བཏང་གི་མ་རེད། ད་མཚམས་མཚམས་དེ་ཁོ་ལ་བོར་ལྗང་གུ་འགྲོ་ཞིག་ག་འདུག་ལ། དེ་པུ་ལིས་དེ་དེ་རེད། གཞན་པ་ལས་སླ་བོ་བཏང་གི་མི་འདུག་ཨ་ནི་ཕྱིན་ན་ཡང་ཨ་ནི་སྐོར་ར་རྒྱག་འགྲོ། སྐོར་ར་རྒྱག་ན་དེ་ནི་མ་རེད། ཧ་གོ་འགྲོ་ས་ཡིན་ད། སྐོར་ར་རྒྱག་ན་ཨེ་ཐ་ར་གོ་འགྲོ་རེད། འདི་ཅི་ཙང་ད་ལྟ་ཁོ་རང་ལ་པཱ་སི་འགྲོ་ཞིག་འདུག་ལ། འདི་པཱ་སི་དེ་ཡོད་ན་ལྗང་གུ་འགྲོ་ཞིག་མཐོང་རེད་བོར། འོ་འདི་ན་ཁོ་ཚོ་པུ་ལིས་ཀྱི་བཀག་མ་ལས་དུ་ཡ་ལོ་གཅིག་ལ་ཁྲལ་འགྲོ་ཞིག་རྒྱག་འོས་ཟེར་རེད། སྒོར་མོ་20 30 40འདྲ་མི་འདྲ་འདུག་ར་ཁྲལ། ཨ་ནི་དེ་བྱས་ཙང་ཁོ་རང་པུ་ལིས་ཁོ་རང་ཅིག་བཀག་མི་འདུག་ཡ། གཞན་པ་ཅིག་འདུག་ད་ལྟ། དེ་པཱ་སི་མེད་མཁན་ཅིག་འདུག་འོ་འདི་ན་ཡང་ས་སྐོར་ར་རྒྱག་འགྲོ། དེ་བྱས་ཙང་གོང་ཆེ་ཡ་འདུག་ཡ། སྒོར་མོ་100ལས་ཡི་འདུག་ཁོ་རང་འགྲོ་ཡིན་ན་ཚེ་ཏག་ཏག་འགྲོ་ཞིག་ད་མི་གཉིས་ལ་ད་50ད་ཡིན་ས་རེད་ས་ར། འོ་ཐ་ར་མི་འདུག་ཡ། འོ་འདི་བྱས་ཙང་ད་ད་ལྟ་མང་གཉིས་ཐོན་ཏེ། ཨ་ནི་ད་དེ་རིང་ལ་ཅིག་འདི་ལ་ཟེར་ཡོད། དེ་ཞོགས་ཀས་ནས་ད་ལུང་འགོ་བཙུགས་འགྲོ་རེད། ནམ་རྒྱུན་ནས་ད་ཆུ་ཚོད་2པ་ནས་ད་ལྟ་ང་ཚོ་དབང་འདི་ཡོད་ར། ད་དེ་རིང་ཞོགས་ཀས་ཆུ་ཚོད་10པ་ནས་ད་ལྟ་ལུང་གི་འགོ་བཙུགས་འདི་ཡོད། འདི་བྱས་ཙང་དེ་རིང་ནས་འགོ་བཙུགས་འགྲོ་འདུག་དེ་རིང་ཏ་རིག་8ནས་ཡོད། ད་ལུང་ལ་འདི་འགྲོ་འགོ་བཙུགས་འགྲོ་འདུག་ལུང་ཚར་ཚར་ཡོད་ཆུ་ཚོད་ནི་ཉིན་གུང་ཁ་ལག་བྱས་ནས། ནམ་རྒྱུན་ཆ་ཆེ་མ་དབང་ལ་འོ་ལ་འོ་འདི་ཆུ་ཚོད་2པ་ནས་རང་འཇགས་རེད། འོ་འདི་ལ་འོ་སོང་སོང་ཁྱེད་རྣམ་པ། ཡ་ཡ་འདི་ཕྱི་ནས་ཕ་ལེ་ར་འདི་འདི་ཆུ་ལོ་སོང་། ཐོག་མར་འགྲོ་དེ་རིང་ཏིས་གཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མར་འགྲོ་ངེད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ངེས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། ཨོ་ངས་ཁྱེད་རྣམ་པ་ལ་འདི་ཡང་བསྐྱར་ཞིག་སྟོན་དགོས་བསམ་སོང་། འགྲེལ་བཤད་ཡང་ཡག་པོ་ཞིག་རྒྱག་དགོས་བསམ་སོང་། དེ་ན་ང་ཚོ་སབ་སི་ཀ་རའི་བར་ཁ་ཤས་ཅིག་ཡོད། ཉི་མ་ག་ཚོད་ཡོད་མེད་དང་དབང་གི་ག་རེ་སྐོར་ལ་ཡིན་མེད་སྐད་ཆ་དྲིས་འདུག་ར། ངས་ཁྱེད་རྣམ་པ་ལ་དེ་རིང་ཌི་ཊེལ་བྱས་ནས་ཡག་པོ་ཞིག་ངས་ལབ་དགོས། ཨ་ནི་ཁ་སང་ད་ལྟ་ཉི་མ་གཅིག་ང་ཚོ་ད་ལྟ་སྐྱབས་མགོན་ཧ་ལོ་ད་ཁྲི་ཆེན་རིན་པོ་ཆེ་ལབ་དགོས་ར། འོ་འདི་ད་ལྟ་ཧ་ལོ་བཀའ་དབང་ལབ་དགོས་ར། ཨ་ནི་འོ་འདི་ད་ཉི་མ་གཅིག་གཅིག་པོ་རེད། ཨ་ནི་འདི་གཅིག་ནི་ད་དེ་སྤྱི་ཟླ་12ནས་12ལབ་དགོས་ར། འདི་ཏ་རིག་2ནས་14བར་ད་ལྟ་ཀུན་རིག་འབྱུང་འགྱུར་ལ་དོ། འདི་ཉི་མ་12ཏག་ཏག་ཡོད་རེད་ཡོ། ད་འདི་ད་ལྟ་དེ་རེད་ཉི་མ་12། འདི་དེ་བྲིས་དང་ཉི་མ་12ལ་དོ། དངོས་གཞི་ཉིན་12ལ་དོ། དབང་འདི་ག་རེ་དགོས་དབང་ཚང་མ་བྲིས་ཏེ་ཀུན་རིག་འབྱུང་འགྱུར་12ཀྱི་དབང་དབང་ཆེན་ལ་དོ། བཀའ་དྲིན་སྩལ་གནང་རྒྱུ་ལ་དོ། ནི་དེ་ལ་དངོས་གཞི་ཉི་མ་12ཡོད་རེད། ནི་འདི་རྗེས་ནི་ཡང་ཡང་ཡོད་ཡ་ཡོད་ད། མེད་པ་ད་ཁྱད་མ་རེད། འདི་རྗེས་ནི་ཡང་དེ་ཁ་ཁ་བྱོས་ཏེ་སྐྱབས་མགོན་གོང་མ་ཁྲི་འཛིན་རེན་དཱ་བཛྲ་རིན་པོ་ཆེ་ལ་དོ་མཆོག་ནས་ཞལ་ནས་བཀའ་གང་ལྔའི་སྡེ་ཚན་དབང་། དེ་ཡང་དེ་ལ་བའི་ཉི་མ་ད་ལྟ་ཧ་ལོ་ཏ་རིག་13ནས་23བར་དུ་ཡང་འོ་དེ་དབང་དེ་ཡོད་རེད། ད་ཁྱོན་བསྡོམས་ཉི་མ་23ཡོད་ར། ད་ལྟ་དངོས་གཞིའི་དབང་ཅིག་དང་འོ་དེ་ཉི་མ་12ཏག་ཏག་ཅིག་འདུག་འོ་དེ་ངས་ལབ་པ་བསམ་སོང་། ཁྱེད་རྣམ་པ་ལ་ཕན་ཐོགས་གནང་བསམ་ནས་ཡོད། དབང་དེ་ག་རེ་སྐོར་ལ་ཡིན་མིན་ད་དེ་ཚང་མ་བྲིས་དང་བྲིས་རེམ་དེ་བྱེད་པ། ངས་ཡང་བསྐྱར་ཡང་བསྐྱར་ལབ་མ་དགོས་ཡ་བྱེད་ར། ཁྱེད་རྣམ་པ་འདི་ཚོ་ད་ཧ་གོ་འགྲོ་རེད། ཡ་ཡིན་ད་ད་ནང་ང་ཚོ་འདི་ལ་སླེབས་ཚར་ཡིན། ད་དེ་རིང་ལུང་འདི་ད་དེ་རིང་གཞི་ནས་འགོ་བཙུགས་འདུག་ཡོད། དེ་སྔོན་ལ་མང་ཆེ་ཉིན་གུང་རྒྱབ་དབང་དེ་འགོ་བཙུགས་བསྡད་ཡོད་རེད། ཨ་ནི་ད་ད་ལྟའི་ཆ་ནས་ད་ལུང་ནང་ལ་ད་ཞོགས་ཀའི་ཆུ་ཚོད་10་པ་ནས་འགོ་བཙུགས་ཡ་རེད་ཤག་ཨ་འོ་དེ་ཁྱེད་རྣམ་པ་ལ་ཅིག་ཕན་ཐོགས་གནང་སོང་ནས་འོ་དེ་ལབ་ཡིན་ར། གལ་སྲིད་ལུང་ཞུ་མཁན་ལ་འོ་ར་སྔོན་མ་ད་དབང་གནང་དུས་སི་ཊར་ཊིང་ལ་འོ་ར་དང་པོ་ཉིན་མོ་སླེབས་མཁན་དེ་ཚོ་ཡིན་ན་ཡང་སླེབས་ཆོག་འདུག་ར། གཞན་པ་ཡང་གསར་པ་འགྲོ་ཡིན་ན་སླེབས་ཆོག་མི་འདུག་ད་དང་པོ་དེ་དབང་དེ་ཡིན་གཅིག་མིན་གཅིག་ཞུ་འདུག་ར། ད་ས་སྐྱ་གོང་མ་རིན་པོ་ཆེ་དང་ཤོས་འདི་དང་ནི་ད་ལྟ་གཉིས་པ་འདི་དབང་དུ་ཚང་མ་ཞུ་འདུག་ཡ། དེ་མ་ཞུ་ན་གསར་པ་གསར་པ་སླེབས་ཆོག་མི་འདུག་འོ་འདི་ལས་ཁྱེད་རྣམ་པ་ལ་ཁ་ཤས་ཧ་མ་གོ་ནས་ཡ་དེ་ལི་ད་འོ་འདི་ཚོ་ལ་ད་མེ་སེ་ཇི་སྤྲད་ན་བསམ་སོང་ར། འོ་འདི་ལས་ཡ་ཡ་འདི་ཕྱི་ནི་ད་ང་ཚོ་ད་ལྟ་དབང་ཆེན་པོ་འདི་ལ་ལུང་འདི་འགོ་བཙུགས་རེད་ཡ། དེ་ཕྱི་ནས་ནི་ཁྱེད་རྣམ་པ་བསྟན་གོ་འདི་ད་དེ་ལ་བསྡད་ས་གྲྭ་ཤག་དང་ཚོ་ལ་ཧང་སང་ཡ་ཆེན་པོ་འདི། གྲྭ་ཤག་འདི་རུ་ཅི་ཡོད་རེད། ཡ་ཡིན་དེ་ཕྱི་ནས་དེ་འདྲ་ལུང་འདི་འགོ་བཙུགས་ར་ནི་རང་ལོ་དྲུག་ལ་ཁྱེད་རང་དེ་ནས་ཆོག་ར། ཨོ་ད་ད་ང་ཚོ་དགོན་པ་ན་ཡ་འཛུལ་ཟེར་ར་ད་ག་ན་འདུག་ར། འདི་ནམ་རྒྱུན་དབང་ཞུ་མཁན་ཚང་མ་དེ་རེད། འདི་ཚང་མ་དེ་གཏིང་ཤ་ད་རེད། དེ་གྲྭ་ཕྲུག་ཆུང་ཆུང་ཡོད་འདི། འདི་ལ་ད་དེ་ང་ཚོ་ཨ་མ་དང་དེ་ཚང་མ་དེ་ཤ། ང་དེ་སྟེ། ད་ད་ལྟ་ལུང་འགོ་ཚུགས་འགྲོ་རེད། དེ་ཕྱི་ནས་གྲྭ་བླ་མ་ཚང་མ་ཡང་ཚུགས་འགྲོ་ར། ཨོ་ཀེ་གའི་སི། ད་ད་ང་ཚོ་དགོན་པ་ལ་ཡང་མར་ལ་ཅིག་སླེབས་ཚར་ར། ད་དེ་རིང་འདི་ཚེ་ནས་ཉི་མ་བརྒྱད་པ་དེ་ཆགས་འདུག་ཁ་སང་བདུན་པ་ར། བདུན་པ་ལ་ཝི་ལོག་ཏིས་ཅིག་བཟོས་ར། ད་དེ་རིང་བཟོས་ནས་ཚང་མ་མཉམ་དུ་ཕྱོགས་སྒྲིག་བྱས་ནས་འདི་ནས་ཝི་ལོག་མཐའ་མ་དེ་ལ་ས་བླུག་ཡ་ར། ད་དུས་ཚོད་ཁྱེད་རྣམ་པ་ཧ་གོ་རེད། ད་དེ་རིང་ང་ཚོ་ཉི་མ་བརྒྱད་པ་དེ་ཆགས་རེད་འདུག་ར། ཁ་སང་ལུང་དེ་ད་ཁ་སང་འགོ་བཙུགས་རེད། ཁ་སང་ཉི་མ་དང་པོ་ལ་འོ་ལ་དབང་ད་ཁ་སང་ཉི་མ་ནས་འགོ་བཙུགས་ཚར་ད་ར། ད་ལུང་དེ་ཨ་ནི་ཞོགས་ཀའི་ཆུ་ཚོད་9་པ་ནས་12་བར་དུ་རེད། ཨ་ནི་12་ནས་ཁ་ལག་ཟ་ཉིན་གུང་རྒྱབ་ནམ་རྒྱུན་ནས་དབང་གནང་གོ་ར་ད་ག་རང་རེད། ད་ལུང་དེ་ཨ་ནི་ཁ་སང་ནས་སི་ཊར་ཊིང་རེད། ད་ཆུ་ཚོད་9་པ་ནས་འོ་ལ་ 9་པ་ནས་12་བར་དུ་རེད། འོ་ནི་ལ་ཡ་ར། ཨ་ནི་ད་དེ་ན་ང་དེ་བདུན་པ་སྐོར་ར་ཡོད་འགྲོ་དེ་ར། ད་ལྟ་ད་དུས་ཚོད་དུས་སྟོང་པ་འདུག་ད་ལྟ་ཆུ་ཚོད་8་དང་སྐར་མ་20་འགྲོ་རེད་ཤག་ད་ལྟ་ཆུ་ཚོད་ཕྱེད་ཀ་འགྲོ་ཞིག་འདུག་ར། ཨ་ནི་ད་དེ་ན་ང་ཚོ་འདི་ནས་ཕར་འགྲོ་དེ་རེད། འདི་ལ་ཧ་ལ་ལ་ན་དུས་ཚོད་ཞིག་ལ་ཧ་ཚུགས་པ་ཞིག་འདི་རེད་ཤག་ད་ལོ། ཐབ་ཚང་ལ་འོ་ར། ནམ་རྒྱུན་ཁ་ལག་བཟོ་ས་དང་ཚང་མ་དེ་ལ་ཡོད་ཤག་ཐབ་ཚང་། སྣོད་ཐབ་ཆས་ཚང་མ་དེ་བཞག་ཡོད་ར། ཁོང་ཚོ་ཚང་མ་དཔེ་ཡག་པོ་འདུག་དེ། དེ་ཤ་དང་མོག་ས་ཀྲིག་མོ་བཟོ་ས་དང་ཨ་ནི་དེ། ཁ་ལག་བཟོ་ས་དང་ཧ་ཡང་། སྣོད་ཐབ་ཆས་གང་དང་སྣོད་ཐབ་ཆས་ཚང་མ་དེ་ལ་འདུག་དེ། ཚང་མ་ཡོད་འདུག་ལ་ཡོད། བར་དུ་འདི་ལ་ཁྱེད་རང་མ་ཤི་མེད། ཕར་ཚུར་ཅིག་ལྟ་དུས་མེད། ད་བར་དུ་འདི་ལ་ཁྱེད་རང་མ་ཤི་མེད། Okay guys, ད་ལྟ་ང་ཚོ་ཉིན་གུང་ཁ་ལག་ཟ་ཡའི་ཊའི་མིང་དེ་ཆགས་སོང་ར། ཨ་ནི་ད་ལྟ་དེ་ཕྱིན་ནས་ཁ་ལག་ཟ་ག་འགྲོ་ཡི། ཨ་ནི་དེ་བཞིན་སྟོན་ར། མཉམ་དུ་འདི་ལ་འོ་སམ་ཁྱེད་རྣམ་པ་ལ་མེ་སེ་ཇི་ཅིག་བཤད་ར། ག་རེ་ནང་གལ་ཆེན་པོ་ཅིག་རེད་ཤག་ད་ལྟ་འདི་ང་རང་ཚོ་ས་སྐྱ་དགོན་པ་ཆེ་ལ་འོ་ར། ད་ལྟ་རྡོ་རྗེ་གདན་དེ་ཡིན། ད་ལྟ་དབང་ཞུ་མཁན་ཡིན་ན་ཨ་ནི་ཁྱེད་རྣམ་པ་ཧ་གོ་རྒྱུ་རེད། འདི་ལ་ད་ལྟ་ང་ལ་ད་མེ་ཌི་ཀལ་སི་ཊོར་ཅིག་འདུག་ར། ད་ལྟ་རྩ་ལ་ད་འདི་ཚོ་ཕན་གྱི་ཡོད་ས་རེད། ཨ་ནི་འདི་ཅི་ཟ་ཁོ་རང་ཧྥི་རི་རེད་ཤག་ཊི་རིཊ་མེན་ཊི་ཡོད། ཧྥི་རི་ཡོད་ས་དེ་རེད་ཤག་དེ་དགོན་པ་གྲྭ་ཤག་འོག་ལ་རེད་ཤག་འདི་ད། དེ་ས་སྐྱ་པེ་ཅིང་ཐེག་ཆེན་ཆོས་སྡེ་གླིང་ད་ལྟ་རིན་མེད་རེད་ཤག་ཧྥི་རི། ཏ་རིག་ཁ་ཚིག་1་ནས་འགོ་ཚུགས། ད་ཏ་རིག་23་བར་དུ་འགྲོ་འདུག་ར། ཨ་ནི་ལོ་ཀེ་ཤན་འདི་ད་ལྟ་ང་ཚོ་དེ་གསུང་ཆོས་ཞུ་ས་ལ་འོ་ར་དབང་ཞུ་ས་དེ་ནས་མར་སླེབས་ར། ད་ག་རང་འགྲམ་ལ་འདུག་དེ་དེ་ནང་ལ་འགྲོ་ཡ། འདི་ནས་ངས་བརྙན་ཐུང་ཏིས་ཅིག་ལེན་ཡིན། ཁྱེད་རྣམ་པ་ལྟ་ད་ར། གལ་སྲིད་རྩ་སྟོན་མཁན་དང་འདི་འགྲོ་ཡིན་ན་རྩ་དང་སྨན་འགྲོ་ལ་འོ་ར། ཨེམ་ཆི་དང་ཚང་མ་འདུག་ཨ་ནི་ཡག་པོ་འདུག་ཡ། གང་ཅི་ཐོག་ལ་ཁྱེད་རྣམ་པ་འགྲོ་ནས་ཚར་གཅིག་ལྟ་ད་ཡག་པོ་འདུག་ཡ་ཡ། ཨོ་ཁེ། ད་དེ་ནང་ང་དེ་ཕའི་ནལ་ལི་ནི་ད་ཉི་མ་ཁ་ཤས་རྗེས་ནས་ང་དེ་ཀེ་ཧྥེ་ལས་ར་འདི་སྔོན་ལ་ང་ཚོ་མ་ས་སྐྱ་སྨོན་ལམ་དང་དབང་དུ་བཟོ་འགྲོ་ར། ཨ་ནི་ད་དེ་རྗེས་ནས་ནི་ད་ལྟ་བྷི་རེག་ཏིས་ཆ་སྟོང་པ་ལ་འོ་ར། ཨ་ནི་དེ་བར་དུ་ད་ལྟ་དེ་འོ་ལ་ཞི་ར་ལས་ར་མི་ཐུབ་དུས་ཚོད་ཁོ་མེད་ལ་འོ་ར། ཨ་ནི་ད་དེ་རིང་དེ་དང་ད་ལྟ་ཀོལ་ཌི་ཀོ་ཧྥི་གཅིག་ང་ཡིན། ཨ་ནི་མཉམ་དུ་ང་ཚོ་སུ་ཤི་དང་སུ་ཤི་ཀིམ་པབ་ར། ཨ་དེ་སྒོ་ང་ཡི་རྒྱུ་ཞིག་ང་ཡིན་ར། དེ་རིང་ཊེསི་ག་འདྲ་འདུག་ཅིག་ལྟ་ཡིན། ཀོ་ཧྥི་ཚོ་ཁོ་ཚོ་ལ་ཧང་སང་ཡག་པོ་ཡོད། ཀོ་ཧྥི་ཀོལ་ཌི་ཀོ་ཧྥི་ཨ་ནི། ཨ་ནི་དེ་ན་བྷི་ལེག་ཀོ་ཧྥི་ལབ་ཡོད་མ་རེད། ནི་ཀེ་པི་ཅི་ནོ་ད་འདི་ཚང་མ་རག་ཡོད། འདི་ཚོ་གོང་ཚད་དེ་ཏག་ཏག་འགྲོ་ཆེ་རེད་ཤག་ནི་དེ་ལ་མི་ཡང་མང་པོ་སླེབས་དེ་རེད། འདི་ཅི་ཟ་དེ་རེད། ང་ད་དགོང་དག་ཁ་ལག་ལ་ན་རིག་ནི་འོ་འདི་ཅིག་ཊ་རའི་བྱེད་ག་ནས་ར། ཀིམ་པབ་དེ་ག་འདྲ་མི་དེ་བྱས་ནས་ངས་ཁྱེད་རྣམ་པ་བསྟན་གོ། ཀིམ་པབ་ངས་ག་རེ་ང་ཡིན་ཁྱེད་རྣམ་པ་བསྟན་གོ། དེ་ཀིམ་པབ་རེད་ཤག་ད་འོ་དེ་ང་ཡིན་ར། འདི་ན་འབྲས་བྱས་སབ་ཇི་བྱས་ནས་སྒོ་ང་དང་ཚང་མ་འདུག་འདི་ན་མ་འདྲ་མ་འདུག་ད་ཅིས་ཀིམ་པབ་འདུག་ནི་ཝེ་ཇི་ཊེ་རི་ཡན་ལ་འོ་ར་ཝེ་ཇི་ཊེ་བལ་ཀིམ་པབ་འདུག་ཨ་ནི་དེ་ལས་ཀིམ་པབ་ཡང་མང་མང་འདུག་ཅིས་ཀིམ་པབ་དང་ནི་མཉམ་དུ་ས་ལཌ་དང་ཚང་མ་འདུག་ཡ་ཡིན་འདི་ཕྱི་ནས་ང་ཚོ་དེ་ཀིམ་པབ་ལི་ར་ངས་ཁྱེད་རྣམས་བསྟན་བ་ཡོད། ངས་ག་རེ་ང་ཡོད་མི་དེ། ཨོ་ཁེ། ད་ད་ན་ངས་ཅེ་ད་ན་ཁ་ལག་ཅིག་ང་ཡིན་ན་ས་དེ་ཀོ་རི་ཡན་ཁ་ལག་རེད་ཅེ་ད་ཡོད། ད་ན་སུ་ཤི་ལ་ཡོད་ད། འདི་ང་ཡིན། ད་ན་སྒོ་ང་ཞིག་ལ་རེད། དེ་ཨེག་སུ་ཤི། ཕྱི་ལོགས་ལ་སྒོ་ང་ཨམ་ལེཊ་འདི་ཞིག་སྐོར་ར་རྒྱག་ད་ནང་ལོགས་འབྲས་བྱས་ནི་པ་ལག་བྱས་མཉམ་དུ་སབ་ཇི་འགྲོ་ཞིག་འདུག་ར། དེ་རིང་ང་ཐེངས་མ་དང་པོ་དེ་ཊེསི་བྱས་ར། རྡོ་རྗེ་གདན་ལ་ད་ག་ལ་སུ་ཤི། ད་ལྟ་ཀེ་ཧྥེ་དེ་ག་ལ་ན་ད་ཧྥ་རེན་ཆི་ཨོ་ཝན་ཀེ་ཧྥེ་ལ་ཞིག་འདུག་ར། བེ་ཀ་རི་ད་ཚང་མ་མཉམ་དུ་རེད། མཉམ་དུ་ངས་ད་ཅི་དེ་ང་ད་འོང་དེ་རེད། ཡ་ཡིན་དེ་བཞིན་སྟོན་འོ་ར། ནི་ཁ་ལག་ག་འདི་བྲོ་བ་ད་ངས་ཁྱེད་རྣམ་པ་ལ་འོ་ཅིག་ང་གཞས་ཅིག་བཏང་འདོད་འདུག་ཨོ་ད་དེ་ན་ང་དེ་ཞོགས་ཀྱི་བྷི་རེག་ཕ་སི་བག་ལེབ་ཉོ་ག་ལེ་ར། བག་ལེབ་དེ་ལ་ཡང་ཧྥ་རེཤ་ཧྥ་རེཤ་དཔེ་ཡག་པོ་ར་ཡི་འདུག་ཁྱེད་རྣམ་པ་གཟིགས་དང་ར། དེ་བག་ལེབ་སྡུག་པོ་སྡུག་པོ་དེ་རེད། ཕ་དེ་བག་ལེབ་རྒྱག་དེ་ད་མོ་ཡི། བག་ལེབ་རྒྱབ་ཨ་ནི་འདི་ལ་ང་ཚོ་ནམ་རྒྱུན་ཏན་དུ་རི་ལས་འདྲ་ས་འགྲོ་ཞིག་ཏོ། དམ་པ་ཞིག་ཐག་པ་རུ་རེ་ཞིག་རེ་ཞིག་འདི་ལ་བོད་པ་ཚོ་བྷི་རེག་ཕ་སི་ལ་སླེབས་ཡོད། नहीं, अभी ऊपर पकने दीजिए, तब नीचे से। अभी ऊपर नहीं पकेगा ना, नीचे भी पकने से कच्चा रहेगा। कहाँ निमकिया? कैसा वाला हमारा आटा वाला है। एक रोटी मेरे पास बचता ही नहीं। देख लिया। एक ही रोटी के लिए बहुत खराब। ला पैसा 10 रुपया। हाँ? चाय रोटी है ना? चाय और रोटी। 10 रुपये तो नहीं है। 10 रुपये चाय, 10 रुपये रोटी। ཨོ་ད་དེ་ན་ང་བག་ལེབ་ཉོས་ཟེར་ཡོད་ད། क्या पानी होलसेल बेचते हैं? किसके आप लोग हैं? वहाँ चल जाइए। सुना ना? लेना है तो आ जाइएगा, ठीक है? ठीक है, बाद में आएगा। नहीं, नहीं, बात कर लीजिए। ठीक, कोई नहीं। हम लोग सुबह कितने बजे खोलते हैं? 5 बजे। 5 बजे? ठीक है। དེ་ལ་ཆུ་བཙོང་ས་ད་ལྟ་ངོས་ལ་ཆུ་ཚོད་5་པ་ཕྱིན་སང་དཔེ་སྔ་པོ་གནང་གི་འདུག भैया, ये पानी कैसे कैसे बेचते हैं? होलसेल है? सबका रेट लिखा हुआ देख लीजिए। अच्छा, अच्छा, अच्छा। ये वाला ना, हाफ लीटर का 200, 1 लीटर 195, 2 लीटर 210। हाफ लीटर कौन सा है? ये छोटा वाला है? ये हाफ लीटर का ये। हाँ, ये वो देखिए, वो बॉक्स है हाफ लीटर का। ये कौन सा है? जो गोभी, ये गोभी, हाँ, गोभी। ये कौन सा पानी? ये भी ठीक है, सेम है। लेकिन इसका बॉक्स कम रहता है, इसका पीरियड कम है। ऐसा 1 लीटर का आएगा ये। 1 लीटर ना? 160 में मिल जाएगा ये। 160? हाँ। अच्छा। 1 लीटर का। ये लेकिन बॉक्स कम, पीस कम है। ये 6, 9, 12 पीस है। ओके। मैं आए, ठीक। अभी रोटी लेना। ठीक है, thank you. ཨོ་ད་ལྟ་ཁོ་རང་ལ་ས་ད་ག་ལ་རེད་ཤག་ཨ་ནི་ཧོལ་སེལ་ཉོས་ན་དེ་ལ་ཁྱེའུ་དུས་ཡ་ད་ལྟ། དེ་ད་ལྟ་ག་རེ་ལབ་ན་ང་ཚོ་ཊི་བེ་ཊན་མར་ཀེཊ་ལབ་དགོས་ར། བོད་པ་ཁྲོམ་ས། འོ་ནི་མ་ལི་ར། ཨོ་ངས་ད་ལྟ་ལོ་ཀེ་ཤན་བསྟན་པ་ཞིག་རྣམ་པ་ཚོ་ནི་ཡར་འགྲོ་ར། ང་ས་ཆ་མིང་དེ་ཚོ་དམིགས་བསལ་ད་ལྟ་ཡག་པོ་ལ་ཤེས་སོང་མ་ཡོད། དེ་ཤེས་སོང་ལོ་ཀེ་ཤན་དེ་ཚོ་ཡག་པོ་སྟོན་ར་ནི་ཁྱེད་རྣམ་པ་མཐོང་གི་རེད་ར། ད་ང་ཚོ་ད་ལྟའི་ཆ་ནས་ད་ལྟ་ཞོགས་ཀའི་ཆུ་ཚོད་7་པ་རེད་ཤག་ད་ང་དེ་བརྙན་ཐུང་དེ་ཉི་མ་གསུམ་པ་ཞིག་ལེན་གྱི་ཡོད་ར། ད་ད་ལྟ་ཁ་སང་ང་ཚོ་དབང་ཞུ་བ་ད་འདི་འགྲོ་ཁ་ཤས་ཤིག་འགྲོ་རེད་ཡ། འདི་ཚོ་ཅིག་བརྙན་ཐུང་ཚང་མ་ཕྱོགས་སྒྲིག་བྱས་ནས་ཉི་མ་གཉིས་གསུམ་ག་མཉམ་དུ་རེད་ར། ཉི་མ་གཅིག་ཁོ་རང་ལ་ཅིག་ད་མ་རེད། ད་ད་ལྟ་ཉི་མ་གསུམ་པ་དེ་ཞིག་ལོག་ཆད་དུ་ཡོད། འདི་བྱས་ཙང་མཉམ་དུ་བླུགས་ན་བསམ་སོང་། ད་ལྟའི་ཆ་ནས་ཞོགས་ཀའི་ཆུ་ཚོད་7་པ་རེད་ཤག་ད་ལྟ་མོ་རང་གི་བག་ལེབ་རྒྱག་ས་དེ་ཆུ་ཚོད་5་པ་ལ་སྒོ་ཕྱེ་ཡོད་ལ་ཟེར་ཡོད། ད་ལྟ་ང་ཆུ་ཚོད་7་པ་ཆགས་ཤག་འདི་ལ་བོད་པ་དེ་ཚོ་བྷི་རེག་ཕ་སི་ཟ་བ་དང་འདི་ལི་དུ་ཡོད། བག་ལེབ་ཧང་སང་ཡག་པོ་འདུག་ཕི་རེ་ཤི་ཕི་རེ་ཤི་ཡོད། ངས་འདི་ཉོས་ས་ཡིན། བག་ལེབ་གཅིག་ལ་སྒོར་མོ་15་རེད་ཤག་ཨ་ནི་བག་ལེབ་བཞི་ཉོས་སྒོར་མོ་60་རེད་ཤག་ཨ་ནི་ད་ལོ་ཀེ་ཤན་བསྟན་འོ་ར་སླེབས་ར་འདུག་ད་ལྟ་འདོད་འཇོ་ཕྱོགས་ལ་ཡང་མང་ཆེ་སབ་ཇི་མར་ཀེ་ཊི་རེད་ཤག་ཡོད། ད་ལྟ་ད་སྒོ་རྒྱག་ད་ཕར་ཕྱོགས་ཕྱོགས་དེ་སྒོ་ཕྱེ་ཤག་འདི་ལ་ཨོ་ཊོ་སི་ཊེན་ཌ་ད། ད་ལྟ་ང་ཚོ་བོད་པ་ཅིག་མར་ཀེ་ཊི་ལ་འོ་ར་རེ་ཕིའུ་ཇི་མར་ཀེ་ཊི། འོ་འདི་ལས་རུ་དུ་འོ་འདི་འགྲམ་ད་ག་ལ་ཡོད་ཡོད་བག་ལེབ་ཉོ་ས་འདི། ད་ལྟ་བོད་པ་མར་ཀེ་ཊི་ཕར་ད། འདི་ཊི་བེ་ཊན་མར་ཀེ་ཊི་རེད། རེ་ཕིའུ་ཇི་མར་ཀེ་ཊི། འདི་འགྲམ་དེ་སབ་ཇི་བཙོང་ས་ད་རྒན་ལགས་བཙོང་ས་འདི་ནི་མར་འགྲོ་གི་རེད། ཨོ་ད་མོ་ཊ་ཁྱེར་སོང་། དེ་ལ་ས་སབ་ཇི་བཙོང་ས་དེ་ལ་ཡོད་རེད། ད་ང་ཚོ་ད་ལྟ་ཁང་པ་གླ་ས་གསར་པ་ཞིག་དང་འོང་དེ་འགྲམ་ད་ག་རང་སབ་ཇི་བཙོང་ས། དེ་ལ་སབ་ཇི་བཙོང་ས་བྱས་ནས་འོ་མ་ཉོ་ཡ་འདུག་ནི་ཕར་ལ་དེ་བུ་ཧྥེ་ལ་འོ་ར་བུ་གི་མེ་ཏོག་ནི་གལ་སྲིད་མཆོད་པ་རུ་ཕུལ་དེ་ལ་ཉོ་ཡ་འདུག་ཡ། ནང་ལོགས་ཕྱག་འཚལ་མཁན་ད་ལྟ་མེ་ཏོག་ཕུལ་མཁན་འདུག་ཨ་ནི་བཅོམ་ལྡན་འདས་ན་བཟའ་ཕུལ་དུས་ཡང་མེ་ཏོག་ཕུལ་དང་ཞིག་ཚང་མ་འདི་བཙོང་འདི་ག་ལེ་བསྡད་ནས་ཡང་ཁོ་ས་འོ་མ་དང་ཚང་མ་བཙོང་འདི་འོ་མ་བྱས་ནས་འདི་ཨ་ཊ་ང་ཚོ་འགྲམ་འགྲམ་རེད་ཤག་ང་ཚོ་ཐག་ཉེ་བོ་རེད་ཤག་ནི་གལ་སྲིད་མཆོད་རྟེན་ལ་བའི་ཞུ་མཁན་འགྲོ་ཡིན་ན་ཁྱེད་རྣམ་པ་ལ་བག་ལེབ་ཕི་རེ་ཤི་ཕི་རེ་ཤི་དགོས་ན་འདི་ལ་བཙོང་ཡ་འདུག་ཞོགས་ཀའི་ཆུ་ཚོད་5་པ་ནས་སྒོ་ཕྱེ་འདུག་འོ་དེ་ལ་ཡིན། མཉམ་དུ་སྒོ་ང་བཙོང་ས་ས་ཆ་དེ་འདུག་ཡང་། དེ་ལ་སྒོ་ང་བཙོང་ཡ་འདུག་ཕར་ལ་པའི་སྒོ་ང་འདུག་སྟེ་སྒོ་ང་ག་མཚམས་མཚམས་ང་ཚོ་སྒོ་ང་ལས་སླ་པོ་རག་རོགས་བྱེད་ཀྱིན་གདའ། དེ་དུས་ཚོད་ལ་སྒོ་ང་བཙོང་ས་འདུག་ཕྱིན་ནས་ཕར་ནང་ལ་འགྲོ་ར། ཨ་ནི་སྟོན་འོ་ར། ཨོ་དེ་ད་ཆ་སི་དེ་ཆ། ཆ་སི་ད་ཆིན་ཆིན་ཤུར་ད་སྐྱོ་གོ། ཨོ་ཁེ། ད་དེ་ད་ང་ཤོག་ཆ་གྲ་སྒྲིག་རེད། པ་ལི། Jam peanut butter. ཨེ་སི་གི་བ་ཊར་ཊི། ད་ཁ་ལག་ཟ་ས་དེ་བཟོ་རྒྱག། ཨོ་ཁེ་གའི་སི། ཨ་ནི་ད་དེ་རིང་ང་ཅི་བརྙན་ཐུང་འདི་ད་ག་རང་མཚམས་བཞག་ར། ཨ་ནི་ཁ་ཚིག་བཞག་ད་བརྙན་ཐུང་འདི་མ་ལུས་ནི་རྒྱུན་རིང་པོ་ཆགས་སོང་། དེ་བྱས་ཙང་ཨ་ནི་ཉི་མ་གཉིས་གསུམ་ག་ཅིག་བརྙན་ཐུང་མཉམ་དུ་ད་ག་ལ་བསྡོམས་ནས་ཨ་ནི་འདི་ལྟ་བ་ཡིན་ར། ཨ་ནི་ཚང་མ་ལོ་ནེག་སི་ཊི་ཝི་ལོག་ནང་མཇལ་ཡོང་། ཨ་ནི་ནེག་སི་ཊི་ཝི་ལོག་དེ་འདྲ་བསམ་བློ་བཏང་ཡ་ག་རེ་ག་རེ་གཏོང་དགོས་འདུག་ར། འོ་འདི་ལས་ཨ་ནི་ཚང་མ་ལོ་ག་བ་དེ་ནས་ལྕགས་པོ་ཆེ་ལྕགས་པོ་ཆེ་ནས་བསྡད་རོགས་གནང་། འོ་འདི་ལས་ར། བཱའི་བཱའི།